ཙ། ཚ། ཛ། ཝ། ཤ། ས། འ། ཡ། ར། ལ། ཀྲ། ཟ། ཧ། ཨ། ཐོ་ནོ་ཆོས་སྒྲོན། གུ་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་དུ་ཨེ། ཨ་ན་རོ་ཨོ། ཧའི། ད་དེ་ནེག་སི་སུ་རེད་འདུག་ཡ་ནོར་སྒྲོན་ལ་ཡིན། ཨོ་ནོར་སྒྲོན་ཡིན་ད། ཡ་ནོར་སྒྲོན། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ས་ས་ཟ་བ། ཞ་ཟ་ཧ་ཡ། ར་ལ་ཤ་ས་ཧ་ཨ། དེ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་མ་དཔེ་ཡག་པོ། ཐུགས་རྗེ་ཆེ་ལོ། ད་ང་ཚོ་སུ་ལོག་སོང་། ཕོ་བ་གཅིག་ཕོ་བ་གཅིག་ཁྱོད་རང་ཡིན་ད། ཡ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ས་ས་ཟ་བ། ཞ་ཟ་ཧ་ཡ། ར་ལ་ཤ་ས་ཧ་ཨ། Good, good, great. ཧ་སང་ཡ། དཔེ་ཡག་པོ། དེ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། བློ་བཟང་ཡོན་ཏན། བློ་བཟང་ཡོན་ཏན་ཁྱོད་རང་གུག་དེ། གོ་ཐུབ་གོ་ཤེས་ད་ཡིན་དེ། བློ་བཟང་ཡོན་ཏན། ཨ་འདུག་ཡོན་ཏན་ལགས། I can see your face, but you're glitching. You need support, I think. Yeah. བློ་བཟང་ཡོན་ཏན་ནེཊ་སྐྱོ་བོ་ཡོད་ས་ར། I think it's ཁྱོད་ཚོ་འདི་བློ་བཟང་ཡོན་ཏན་སྐད་གོ་དེ། ཁོང་ཅིག་གོ་དེ། གོ་གི། འདུག་གོ་གི་འདུག་ཨེ། ད་འདི་འདི་ད་འདི་སི་ཀི་རིན་ཤེར་ཆགས་འདུག་རྒན་ལགས་ཀྱི། ཁོ་འདི་འགག་འདུག་བློ་བཟང་ཡོན་ཏན་འདི་ཀློག་དང་། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཡ། ཟ། ཟ། ཨོ་དེ། ད་བོད་ཡིག་གི་དེང་སང་ང་ཚོ་འདི་ནས་པར་གི་མི་འདུག་ད། ཨོ། ཅིག་Because she is middle. ཅིག་ཁོང་དུ་པར་ནས་ད་ཕ་ཚོ་འདུག་I don't know. ར་ལ་ཤ་ས། ར་ལ་ཤ། ར་ལ་ཤ་ས། ར་ལ་ཤ་ས། ཧ་ཨ། ཡང་ཁོ་ཚོས་ཡང་ཁོ་ཚོས་ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཞབས་ཀྱུ་ཨི། ཨ་ན་རོ་ཨོ། ཨ་ན་རོ་ཨོ། ད་རྒན་ལགས་འདི་བསླབ་ཀྱི་ཡིན་ད་ལོ་དེ་རིང་། ཨོ། ཡ་ཡ། ད་འདི་ག་རེད། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་གི་གུ་ཀི། ཁྱོད་ཚོ་དེ་ཟུར་དེར་སྐད་ཆེན་པོ་འདུག་སུ་རེད། དེ་སྐད་ཆེན་པོ་ཞིག་འདུག་ཀ་གི་གུ་ཀི། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། སྐད་ཆེན་པོ་བརྒྱབ་ནས་ཀློག་དང་། ཁྱོད་ཚོ་ག་ཅིག་སྐད་ཆེན་པོ་རྒྱབ་དང་། སྐད་ཆེན་པོ། ལོ། སྐད་ཆེན་པོ་བརྒྱབ་ནས་ཀློག་ཨ་ལོ། ཀ་གི་གུ་ཀི། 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 ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཤེས་སོང་། ཤེས་ཤེས་མ། ཤེས་སོང་ན་ལག་པ་བཀྱོག་དང་འདུག་བྱེད། ཨོ་བསོད་ནམས་ཆོས་ལྡན་ཤེས་ཟེར། ཁོ་ཅིག་ཤེས་སོང་། ནོར་སྒྲོན་ཤེས་སོང་། སེམས་པའི་ཅི་ཙམ་ཤེས་སོང་། ཡོད་ལ། ཀ་ན་རོ་ཀོ། Yeah, I know. ཤེས་ཤེས་མ་སོང་། I know. ཡ་ཡ། ཆོས་སྒྲོན་ཤེས་སོང་། ཤེས་སོང་། ཕྱི་དྲོ་བདེ་ཐང་དེ་ཨ་བདེ་ཐང་དེ་ལོག་གི་མ་ར། འདི། བློ་བཟང་ཡོན་ཏན་ཤེས་སོང་། འགྲོ་སོང་། ཡོན་ཏན་ལགས། ཕྱིན་སོང་ད་ལྟ་གས་མ་རེད་ད། Yes, I already. ཡང་བསོད་ནམས་ཆོས་སྒྲོན་ཡིན་ད། ཀ་གི་གུ་ཀི། སྐུ་མདུན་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 སྐུ་མདུན། ཡང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཨ་མ། དཔེ་ཡག་པོ། ད་ཁོ་དབང་གཅིག་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། དེ་ད་ནོར་སྒྲོན་ལགས། ནོར་སྒྲོན། ལ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། བློ་བཟང་ཡོན་ཏན། བློ་བཟང་ཡོན་ཏན་ལགས། ཨོ། ཀློག་དང་དེ། དེ་ཀློག་དང་། ཀ། ཀ་གི་གུ་ཀི། ཨ་ནི། བློ་བཟང་ཡོན་ཏན་སྐད་གོ་གི་འདུག་ཁྱེད་ཚོ་ཀློག་སྟངས་གོ་མི་འདུག་ཁྱེད་ཚོ་གོ་གི་འདུག་ནོར་སྒྲོན་ལགས་གོ་གི་འདུག་ང་འདི་སྐད་དེ་གོ་མི་འདུག་ག་ཅི་ན་ག་ཅི། Okay, this time. ཡ་ཡ། ཡོན་ཏན་ཡག་པོ་ཀློག་སོང་ནོར་སྒྲོན། ཡག་པོ་ཀློག་སོང་། ཡ་ཡ་ནི་ང་འོར་འགྲོ་ཡིན་ད་ང་ཁོ་འདི་གོ་མི་འདུག་ཁ། བློ་བཟང་ཡོན་ཏན། ང་གོ་མི་འདུག་ཁྱོད་རང་ནེཊ་ཤོར་ནས། ཁོ་རང་ཀློག་དང་འདི། ཀ་གི་གུ་ཀི། You are glitching. ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། Glitching. ད་ང་འདི་འགྲོ་ཡིན་ད་ལོ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ནོར་སྒྲོན་སྐད་མ་གཏོགས་གོ་མི་འདུག་བསོད་ནམས་ཆོས་སྒྲོན་ནི་མིའུཊ་བྱས་བཞག་འདུག་ག་ཅི་ནས། ཨ་ནི་ཁོ་བ་ཅིག་སྐད་ཆེན་པོ་ཅན་ཀློག་བསོད་ནམས་ཆོས་སྒྲོན། Where are you moving always? ཡ་ཡ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ཨ་ཞབས་ཀྱུ་མ་རེད། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ཨ་ན་རོ་ཨོ་སི་ལས། ཨ་ན་རོ་ཨོ་ལ་ནི་སི་རེད་ད་ལ་ད། སི་ལས། བློ་བཟང་ཡོན་ཏན་ལགས་སོ། ལགས་སོ། བློ་བཟང་ཡོན་ཏན་ར། རེད་མ་རེད། ལགས་སེ། ཨ་ན་རོ་ག་རེ་བྱས་ལབ་ཡིན། ང་ཚོ་ཁ་ན་ཀ་ཁི་གུ་ཁི་ལབ་བསྡད་འདུག་ཨ་ནི། ཨོ། ཁ་ཁི་གུ་ཁི། Glitchy. You're a little bit glitchy. ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། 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 ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ལགས་སོ། ཡིན་དུས་ག་རེ་ཀློག་རེད། ང་ཚོ་ཁ་གི་གུ་ཁི་ལབ་ར། ཁྱོད་རང་ཨ་གི་གུ་ཨི་ལབ་བསྡད་འདུག་ཨ་ནི་དེ་ནས་ག་ཡོད་རེད། You mean I'm glitching? ལགས་སོ། ཡིན་དུས་དེ་ནས་ག་ལབ་ཡ་རེད། དངོས་གནས་ཁོ་རང་ང་ཚོ་ཡོད་དེ་ཅིག་ཉོ་གི་འདུག་ད་ར་དྲང་པོ་བཤད། ང་ཚོ་འདི་ཁ་གི་གུ་ཁི་ལབ་ར། ཁྱོད་ཨ་གི་གུ་ཨི་ལབ་བསྡད་འདུག་ཨ་ནི། ཁ་གི་གུ་ཁི་ལབ་ད། ཁ་གི་གུ་ཁི། ཨ་གི་གུ་ཨི། ཁ་གི་གུ་ཁི་ལབ་ད་ལེ། ཨ་གི་གུ་ཨི། ཁ། Wait, wait, wait. Okay, now you say. ཁ། ཁ། ཁ་གི་གུ་ཁི། ཁ་གི་གུ་ཁི། ད་ཁོ་ནེཊ་སྐྱོ་བོ། ཁ་གི་གུ་ཁི། ཁ་གི་གུ་ཁི། ད་ང་ཚོ་ཚང་མ་བལྟས། བློ་བཟང་ཡིན་ཏེ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཀློག་ཨ། ཚང་མ་ཀློག་ཨ། ཚང་མ་ཀློག་ཨ། རྒན་ལགས་ཀློག་གི་ཁྱོད་ཚང་མ་ཀློག་ཤོག་ལོ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ཤེས་སོང་། ཤེས་སོང་། ཤེས་མ་སོང་། བསོད་ནམས་ཆོས་སྒྲོན་ཤེས་སོང་། ཤེས་སོང་། ནོར་སྒྲོན་ལགས་ཤེས་སོང་། ཟླ་སྒྲོན་འོ། ཟླ་སྒྲོན། ཟླ་སྒྲོན་ཤེས་སོང་། ངས་ཟླ་སྒྲོན་ནོར་སྒྲོན་སྐྱོན་ཅན་ལ་རེད། ཟླ་སྒྲོན་འོ། ཁོང་གཅིག་ཤེས་སོང་། ང་ཤེས་སོང་། བློ་བཟང་ཡོན་ཏན་ཤེས་སོང་། ཡ། ད་ཀློག་དང་། བསོད་ནམས་ཆོས་སྒྲོན་འདི་ཀློག་དང་། ཁ་གི་གུ་ཁི། ཁ་ན་རོ་ཁོ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཡ་ཡ། ཨ་ནི་ཟླ་སྒྲོན་ཀློག་དང་། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། བློ་བཟང་ཡོན་ཏན་ཀློག་དང་དེ། Huh? There's two ones? ཡོན་ཏན་ཀློག་དང་ལེ། དེ། ཁོ་ཨོ། ད་ང་ཚོ་བློ་བཟང་ཡོན་ཏན་དེ་རིང་གོ་གི་མི་འདུག་ཡག་པོ། ཁོ་བ་གཅིག་ཡིན་ད། ཨ་མ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཡ་ཡ། ད་ང་འདི་ནེག་སི་ཊི་དེ་ཀློག་གི་ད་ང་ཚོ། ལོ། བློ་བཟང་ཡོན་ཏན་ག་ཅིག་དེ་རིང་ནེཊ་དེ་སྐྱོ་དྲགས་ནས་ང་ཚོ་ཡག་པོ་གོ་མི་འདུག་ཨ་ནི་མཚམས་མཚམས་ནས་ནེཊ་སླེབས་འདུག་ར། བློ་བཟང་ཡོན་ཏན་ག་ཅིག་དེ་ཡག་པོ་གོ་གི་འདུག་ཁྱོད་ཚོས། གོ་མི་འདུག་གོ་མི་འདུག་མི་འདུག་གོ་མི་འདུག་ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། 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 ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། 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 ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ག་གི་གུ་གི། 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 ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། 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 ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་ ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ཁོ་བ་གཅིག་ག་བ་འགྲོ་ཡ། ཁོ་བ་གཅིག་ལ་ད། ཁོ་བ་གཅིག་ཀ་ཞབས་ཀྱུ་ཀུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁོ་བ་གཅིག་རྩེད་མོ་རྩེ་དེ་ཡིན་ས་རེད། བློ་བཟང་ཡོན་ཏན་དོན་འགྲོ་སོང་ར། ང་ཚོ་ནེཊ་སྐྱོ། ད་ཁྱོད་ཚོ་ཤེས་སོང་ཡ། དེ་རྒན་ལགས་གཅིག་ཀློག་ཨ་ལོ། ཡ་ཁོང་གཅིག་ཀློག་ད་དེ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། བསོད་ནམས་ཆོས་སྒྲོན་ཀློག་དང་། ཆོས་སྒྲོན་ལགས། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ཨོ། ད་ཟླ་སྒྲོན་ལགས། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ད་འདི་ངས་འདི་ཡིན་ད་ལོ། Some pepperoni. རྒན་ལགས་འདི་ཁྱོད་ཚོ་ལ་སྐད་ཆ་དྲིས་ནས་ཤེས་སོང་ཡ་ལབ་ན། ཤེས་མ་སོང་ན་ཤེས་མ་སོང་ལབ་པ་ལོ། ཡག་པོ་ཤེས་མ་སོང་ན་གལ་ཡོད་མ་རེད། ཤེས་མ་སོང་ལབ་ད་ང་ཚོ་མགོ་ནས་མགོ་ནས་སྦྱང་འོ་ལོ། ཤེས་སོང་ལབ་ན་ཤེས་མ་སོང་། ཨ་ནི་ཟུར་ནས་དེ་ལབ་སོང་ན་ཡག་པོ་ཡོད་མ་རེད། ཁྱོད་རང་ཚོ་རྗེས་ལ་ཡག་པོ་ཤེས་མ་ར་ལོ། རེད་མ་རེད། ཆོས་སྒྲོན་ནས་ཡང་མིའུཊ་བྱེད་ཟེར་ད། མིའུཊ་ག་རེ་བྱེད་ཀྱི་ཡིན་ཆོས་སྒྲོན། ད་ང་དེ་ཡིན་ད་ལོ། ང་གི་གུ་ངི། ང་གི་གུ། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། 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 ང་ན་རོ་ངོ། ང་ན་རོ་ངོ། ང་གི་གུ་ངི། ང་གི་གུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ངོ། ང་གི་གུ་ངི། ང་གི་གུ། ང་ཞབས་ཀྱུ་ངུ། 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 ང་འགྲེང་བུ་ངེ། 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 ང་ན་རོ་ངོ། ང་གི་གུ་ངི། ང་གི་གུ། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། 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 ང་ན་རོ་ངོ། ང་ན་རོ། ངོ། ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། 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 ང་འགྲེང་བུ་ངེ། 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 ང་ན་རོ་ངོ། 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 ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ངོ། ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ་། ང་ན་རོ་ངོ། ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ངོ། ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ངོ། ཤེས་སོང་། ཤེས་སོང་། བློ་བཟང་ཡོན་ཏན། ཡང་མགོ་ནས་སླེབས་སོང་། བློ་བཟང་ཡོན་ཏན་འདི་ཚང་མ་ཤེས་སོང་ད་ལྟ་དེ། ཚོ་བ་གཅིག་ཤེས་སོང་། ཡ་ཡ། ཆོས་སྒྲོན་ལགས་ཤེས་སོང་། བསྟན་འཛིན་ཟླ་སྒྲོན་ཤེས་སོང་། མ་ཤེས། ཡ་ཡ། བསྟན་འཛིན་ཟླ་སྒྲོན་ཀློག་དང་། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨ་མ་དཔེ་ཡག་པོ། ད་འདི་འདི་ཡིན་ད། ཁོ་བ་གཅིག་ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཡ་བསོད་ནམས་ཆོས་སྒྲོན། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ངོ།